ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་6་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བྱས་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་ཤར་གྱི་ཁ་ལོ་ད་ཅིག་ད་ཡུཀ་རེན་ས་ཁུལ་ཌོ་ནེས་ཡང་མིན་ན་ད་ས་ཁུལ་ཁ་ལོ་ད་ཅིག་ཌོ་ནེས་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་གལ་ཆེ་ད་པོག་རོ་སི་ཁུལ་དུ་ད་ཅིག་དམག་སྲིད་གང་ལྟར་གནས་སྟངས་ཅིག་གང་ལྟར་ཅིག་ཡོད། ད་འདི་དང་ད་དམག་སྲིད་གནས་སྟངས་དེ་ད་ད་ལྟ་དུས་ཚོད་ལ་ཨ་ནི་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་བ། ཡང་མིན་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་རྡོག་རྡོག་གང་ལྟར་ཛ་དྲག་པོ་དང་ཨ་ནི་ཞེད་སྣང་ཚ་བོ་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་གང་ལྟར་ཕ་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་ཉེན་ཁ་ཡང་མིན་ན་ཨ་ནི་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཅིག་རག་ཡ་དེ་འདྲས་གང་ལྟར་བས། ཉེན་ཁ་ཡོད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་གནས་ཚུལ་དེ་དེང་སང་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་ས་ཁུལ་པོག་རོ་སི་ཁུལ་དང་ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཀུ་པན་ས་ལབ་མཁན་ད་འདི་གང་ལྟར་ས་ཁུལ་གཉིས་དེ་ད་ཅིག་སྲུང་སྐྱོབ་བྱེད་དེ་རེད། གང་ལྟར་ད་ཡུཀ་རེན་དམག་མི་ཅིག་གང་ལྟར་ཅིག་ཡར་ད་འདི་དང་ད་དམག་མི་དེ་ཚོ་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་མཐའ་བསྐོར་ཚར་ཡིན། འོ་དེ་འདྲ་སོང་ཙང་ད་ད་ལྟ་ཚུན་ལ་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ད་མགོ་བཏགས་ཞུ་རོགས། ཨ་ནི་གལ་སྲིད་མགོ་བཏགས་མ་ཞུས་ན་ཨ་ནི་མཐའ་མ་དེ་ལ་ཁ་ལོ་ད་ཅིག་སྲོག་ཡང་ཐར་གི་མ་རེད་ལབ་འདི་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་ཚོ་ཁ་ལོ་ད་ཅིག་ད་ཡུཀ་རེན་ས་ཁུལ་གལ་ཆེ་ད་པོག་རོ་སི་ཁུལ་དེར་ད་ཅིག་བྱང་ཕྱོགས་སུ་ལ་ཞེ་པོ་ཅིག་གང་ལྟར་ཕར་ད་ཅིག་འཛུལ་འགྲོ་ཡོད་མ་ག་དེ་ཚོ་ན་ཞེ་པོ་ཅིག་གང་ལྟར་རྒྱལ་ཁ་ཐོབ་ཀྱི་རེད་ཟེར། ད་དེ་བས་དེ་དེ་ཚོ་ཕྱོགས་ནས་ཡོང་མཁན་རྡོག་རྡོག་གང་ལྟར་ས་ཁུལ་པོག་རོ་སི་དེ་ཁ་ལོ་ད་ཅིག་ཚང་མ་ཟ་ཡ་ཆེད་དུ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་དམག་འཐབ་ཅིག་བྱེད་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ར་ཤི་ཡ་དེར་ད་ཅིག་བདེ་སྲུང་ལས་ཁུངས་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་དེ་འདྲ་གནས་སྟངས་རུ་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཡུཀ་རེན་ལ་ལམ་སང་དེ་འདྲས་ད་ཅིག་ཁས་ལེན་ད་མཐའ་སྐོར་རེ་ཁས་ལེན་དེ་འདྲ་གལ་ཆེ་མི་འདུག་དེ་ཡིན་ན་གང་ལྟར་ད་ཅིག་ཡུཀ་རེན་དེར་ད་ཅིག་དམག་མི་གང་ལྟར་གསལ་བསྒྲགས་ཁ་ཤས་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་བས་ས་ཁུལ་པོག་རོ་སི་ཁུལ་ན་བརྒྱ་ཆ་100་གང་ལྟར་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ཕམ་ཁ་ཞེ་པོ་ཅིག་རག་ག་ཡོད་དེ་འདྲས་རག་ག་ཉེན་ཁ་ཡོད་གང་ལྟར་བས་ད་གསལ་བསྒྲགས་དེ་འདྲ་བྱས་འདུག་བ། དཔེར་ན་ཡུཀ་རེན་དམག་མི་ལས་ཁུངས་དེ་འདྲ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་བས་དམག་སྲིད་ནང་ལ་དེར་ད་ཅིག་ལྟ་བསྡད་མཁན་དེར་ད་ཅིག་ཡང་ཡུཀ་རེན་ཚོགས་པ་ཞིག་ལ་ཡ་བྱས་ན་ད་ཡུཀ་རེན་ས་ཁུལ་པོག་རོ་སི་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་དམག་མི་1000་ཅིག་ད་ར་ཤི་ཡའི་དམག་མི་མཐའ་སྐོར་རེ་ཉེན་ཁ་ཡོད་དེ་འདྲས་གང་ལྟར་ཡང་བས་གནས་ཚུལ་ལ་ཡང་དེ་འདྲས་གང་ལྟར་གསལ་བསྒྲགས་ད་བྱས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ཡུཀ་རེན་ས་ཁུལ་པོག་རོ་སི་ཁུལ་ཕྱོགས་སུ་ནང་ལ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་བར་ལ་ད་ཅིག་མང་ཁ་ཉུང་ཁ་དེ་རྦད་དེ་དཔེ་ཤུགས་ཆེ་སླེབས་འདུག་ལབ། ད་ཤུགས་ཆེ་ཤོས་ཤོས་ཤོས་ལབ། ད་རྦད་དེ་ད་རྡོག་རྡོག་བྱས་ན་གང་ལྟར་ཡུཀ་རེན་དམག་མི་གཅིག་ལ་ནི་ར་ཤི་ཡའི་དམག་མི་100་དེ་རེ་ཡོད་དེ་རེ་གང་ལྟར་ད་གནས་ཚུལ་དེ་ར་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་རྦད་དེ་མང་ཁ་ཉུང་ཁ་ཤོར་ཤོར་ར་ན་ནི་ད་མཐའ་སྐོར་རེ་ཉེན་ཁ་ཡོད་རེད་བ། ད་དེ་ད་ངས་ཁ་སང་དོ་ལ་ཡིན་པ་ཧ་ཟེར་དེ་ཡུཀ་རེན་ས་ཁུལ་པོག་རོ་སི་མཐའ་སྐོར་སྟངས་ད་རྡོག་རྡོག་གང་ལྟར་པོག་རོ་སི་ཁུལ་དེ་ད་དཀྱིལ་མ་རོ་བྱས་ན་དེ་གི་ད་པོག་རོ་སི་སྒང་ལ་ད་ས་ཁུལ་ད་ཁ་སང་ཛེ་ལན་སི་ཀི་དེ་རེད་ད་ཅིག་འཚམས་གཟིགས་ལ་འགྲོ་ས་གི་དོབ་རོ་པི་ལ་ཉེ་ད་དེ་འོག་ཏུ་མ་ཡང་ས་ཁུལ་འདུག་འོ་དེར་སོང་ར་ཤི་ཡའི་དམག་མི་སྒང་ནས་དོབ་རོ་པི་ལ་ཉེ་ད་འོག་གཉིས་ཆ་ནས་འཛུལ་ཡོང་གི་འདུག་འོ་དེར་སོང་དེ་དཀྱིལ་མ་དེ་རྡོག་རྡོག་གང་ལྟར་ད་ཁོང་ཚོ་གི་མཐའ་སྐོར་རེ་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་དེ་ཐབས་ཤེས་བྱས་ཙམ་མ་མེད་ག་ཚིག་རྦད་དེ་དམག་མི་ཚད་ལས་བརྒལ་བ་ཅིག་སླེབས་པ་ན་ཨ་ནི་ད་གང་ལྟར་ཡུཀ་རེན་དམག་མི་ལ་མཚོན་ཆ་ཡིན་ན་ད་དེ་མཚོན་ཆ་བེད་སྤྱོད་བྱེད་ཉན་མེད་སོང་ཙང་བརླག་གི་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་དེ་ཅིག་བརྒྱ་ཆ་100་གང་ལྟར་ད་ས་ཁུལ་པོག་རོ་སི་ཁུལ་ཚོ་ལ་ད་ཅིག་དཀའ་ངལ་ཞེ་པོ་ཅིག་ཡོད་མ་གང་ལྟར་ཕ་གི་ན་ད་ཅིག་ཉེན་ཁ་ཞེ་པོ་ཅིག་ཡོད་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་ཡུཀ་རེན་གྱི་ས་ཁུལ་གལ་ཆེ་པོག་རོ་སི་ཁུལ་འདྲ་བོ་ཅིག་ད་ར་ཤི་ཡའི་དམག་མི་ལ་ཤོར་བ་ན་དེའི་སྐབས་སུ་ད་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ད་ལན་ད་ལྟ་ཡུཀ་རེན་ལ་ཁ་ད་ཅིག་ལོ་3་དང་ད་ཅིག་ཟླ་བ་10་ཟིག་གང་ལྟར་དམག་ཞིག་བརྒྱབ་རེད་བ། འོ་ད་དེ་ད་ལྟ་ལོ་3་དང་ཟླ་བ་10་གང་ལྟར་ད་དམིགས་ཡུལ་གལ་ཆེ་བོ་ཅིག་ག་ལ་གང་འཚམ་ད་ཅིག་གྲུབ་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་སླེབས་ཀྱི་རེད་བ། ད་རྡོག་རྡོག་གང་ལྟར་ས་ཁུལ་པོག་རོ་སི་ཁུལ་འདྲ་བོ་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་བ་ན་ཨ་ནི་ད་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོ་ནེ་སི་ད་ག་ལ་གང་འཚམ་ད་རྦད་དེ་ར་ཤི་ཡའི་ལག་པ་ཤོར་བའི་ཉེན་ཁ་སླེབས་ཚར་བ། ད་ད་དེ་པོག་རོ་སི་ཁུལ་རྗེས་ནས་ད་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་རྒྱུག་གི་གྲོང་ཁྱེར་གལ་ཆེ་ཤོས་དེ་ད་ཁ་མ་ཀྲོ་ཀ་དང་སི་ལོང་ཡ་སི་ཐིག་མཉམ་དུ་ད་ད་འོག་ལ་གཉིས་ཚོ་དེ་ཚོ་ད་ཤོར་བའི་ཉེན་ཁ་སླེབས་རོ། ཨ་ནི་གལ་སྲིད་དེ་ཚོ་ཚང་མ་ཤོར་ཚར་ན་ཨ་ནི་ ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ཡང་མིན་ན་ཨ་ནི་ཡུཀ་རེན་དེར་ད་ཅིག་བཟོ་གྲྭ་ཡོད་ས་གི་ས་ཁུལ་ཡིན་ན་མིན་ན་དེ་ད་ར་ཤི་ཡའི་ལག་པ་ལ་ཕར་ཤོར་ཚར་བ། འོ་དེ་འདྲ་སོང་ད་གང་ད་དེ་ཅལ་ད་གནས་སྟངས་དེ་ཞེ་པོ་ཅིག་གང་ད་ཉེན་ཁ་གང་ལ་ཡོད་དེ་རེད། གང་ད་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཅེ། ད་ཡིན་ན་དེ་ལ་གཞིགས་པའི་ཨ་ནི་ཡུཀ་རེན་གྱི་ནས་ད་ཅིག་འཆར་གཞི་ག་རེ་བཏིང་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་ཨ་རི་དང་ཡུ་རོབ་དེ་ཚོ་ངོས་ནས་ཕར་ཡུཀ་རེན་ལ་ད་ཅིག་རོགས་པ་ག་རེ་འདྲ་བྱེད་འདུག་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་རྡོག་རྡོག་གང་ད་ད་ལྟ་གནས་སྟངས་ད་ཛ་དྲག་པོ་ཚོ་གང་ད་ཅིག་བྱེད་མ་ཐུབ་པ་ཨ་ནི་ད་རྗེས་ཐོག་ལ་ཅིག་སྐད་ར་རྒྱབ་དེ་ད་ནི་གས་ཕན་གས་ཐོགས་ཡ་མ་རེད་བ། དཔེར་ན་ཁ་སང་དུ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒང་ལ་ཉམས་ཞིབ་བྱེད་མཁན་དམག་དཔོན་མང་པོ་སྐད་ཆ་དེ་བཤད་ཀྱི་འདུག་བ། ད་གང་ལྟར་རྦད་དེ་ཡུ་རོབ་དང་དེ་ཚོ་རྦད་དེ་ཁ་དེ་མེད་འདུག་གཞན་མ་གས་བྱེད་ཐུབ་མི་འདུག་དངོས་གནས་ཀྱི་ད་ད་ཡུ་རོབ་ནང་ལ་ཁའོ་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་དཔུང་སྒྲིག་ཡས། ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་རྦད་དེ་ཐག་གཅོད་ངོ་མ་བྱེད་ཐུབ་མཁན་ཁོ་རེ་གོ་སྒྲིག་ཁོ་རེ་མི་འདུག་ལབ། འོ་དེར་སོང་ད་ད་ལྟ་ཚེ་ལ་དེ་འདྲ་ཅིག་དགོས་ལབ། ད་གང་ལྟར་ཡུཀ་རེན་ལ་དགོས་མཁོ་རྒྱུ་མཚོན་ཆ་དང་ཡུཀ་རེན་ལ་གང་ལྟར་རོགས་པ་ག་རེ་ཡོད་ན་དེ་བྱེད་དགོས་ལབ། དཔེར་ན་ཆ་བཞག་ན་ར་ཤི་ཡ་ལ་འགྲོ་ཆ་མཚོན་པ་ན་ད་བྱང་ཀོ་རི་ཡ་དེ་ཚོ་གི་དམག་མི་བཏང་ཡ་མཚོན་ཆ་བཏང་ཡ། ཨ་ནི་ཨི་རན་གྱི་མཚོན་ཆ་བཏང་ཡ། ཨ་ནི་རྒྱ་མིའི་ངོས་ནས་ད་ཅིག་ཞི་དྲག་གཉིས་ཆར་རོགས་པ་དེ་མིག་མཐོང་ལག་ཟིན་བྱེད་འདུག་བ། གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཕར་འཛེམ་གྱི་ཁོ་རང་མི་འདུག་བ། འོ་དེ་འདྲ་དེ་ནང་ལྟར་གྱི་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཅིག་བྱེད་ཀྱི་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་ཡིན་ན་བྱེད་ཀྱི་མི་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཡང་ཕར་ཡུཀ་རེན་ལ་རོགས་པ་ཞེ་པོ་བྱས་བྱས་རྦད་དེ་དམག་དེ་ཛ་དྲག་རུ་དང་དམག་དེ་རྦད་དེ་ཉེན་ཁ་ཆེ་རུ་བཏང་དེ་འདྲ་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡའི་དམག་མི་མ་ལ་ཤོར་ཡ་ཉེན་ཁ་ཡོད་ས་ཁུལ་ཚོ་ད་མ་འོངས་པ་གྲོས་བསྡུར་བྱས་སོང་ན་གལ་ཆེ་ཤོས་ཆགས་ཀྱི་རེད་བ། ད་རྡོག་རྡོག་གང་ལྟར་ཉི་མ་གཅིག་གང་ལྟར་དམག་དེ་མཇུག་སྒྲིལ་རུ། ཨ་ནི་དེའི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནི་ཡུཀ་རེན་གྱི་ད་མི་མང་མང་པོ་གི་ཚེ་སྲོག་ག་ཚོད་བཏང་ཚར་རེད། རྒྱུ་ནོར་ག་ཚོད་ཅིག་བློས་བཏང་བྱས་ཚར། ད་དེ་བློས་བཏང་ཆོག་ནང་ལྟ་གི་ད་ཕེ་ཅིག་ལྟ་ས་ཞིག་ད་དགོས་རུ་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཀེ་པི་ཅུ་ལེ་ཤན་ལ་ཉིན་བཟོ་ཡ་ཡ་མ་རུ། རྦད་དེ་མཐའ་མ་དེ་ལ་རྦད་དེ་གས་ལྟ་ས་ཅིག་མཐོང་ས་མི་འགྱོ་ཟེར་ནས་ཆོ་མི་འདུག་བ། ད་དཔེར་ན་ཨ་རི་གི་ཨི་རག་ལ་དམག་རྒྱབ་རྒྱུ་འདྲ་བོ་ཅིག་རྦད་དེ་རྒྱལ་ཁབ་ཁོ་རང་ཐེ་ཚིང་བ་ཚིང་དེ་འདྲ་ཟེར་ན་ད་འགྲིག་གི་མ་རུ་བ། ཨ་ནི་དམིགས་སུ་བཀར་བྱས་ད་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ད་གང་ལྟར་ཕར་དམག་རྒྱག་ཡ་དང་ཕར་གང་ལྟར་རྒོལ་ལན་སློག་པ་དེ་ཚོ་ད་དེ་ཁོ་ཡུཀ་རེན་གཅིག་པོ་གི་དེ་ཆེད་དུ་གལ་ཆེ་གི་མ་རེད། ད་དེ་ངོས་ནས་དྲང་པོ་བཤད་ན་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ད་སྔོན་མ་ནང་ལྟར་གི་ཅིག་བཙན་བཀའ་བཏང་ནས་ཅིག་ས་ཆ་ཅིག་ཟ་ཡས་དང་གང་ལྟར་ད་ཅིག་ཀ་ལོ་ད་ཅིག་ང་ཚོ་སྐད་ཆ་ཐད་ཀར་བཤད་ན་འབུ་ཆེ་ས་ཆུང་ས་དེ་འདྲ་འགྲོ་ས་མེད་པ་དེ་ཁོ་ཡུཀ་རེན་གྱི་རྣམ་པ་བསྟན་གྱི་རེད་བ། ཁོ་རྒྱལ་ཁབ་ཆེ་རྒྱལ་ཁབ་ཆུང་ང་ལ་བརྙས་བཅོས་བཏང་དེ་ཡུཀ་རེན་གཅིག་པོ་གལ་མ་རེད་བ། མང་པོ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དེ་ཅིག་འཛིང་བྱས་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་པའི་གང་ལྟར་ཕེ་ཁོ་རང་རྒྱལ་ཁབ་དང་ས་ཐག་ཅིག་གནས་ཡོད་ན་དེའི་སྐབས་སུ་དེ་མིག་དཔེ་ཞེ་པོ་བསྟན་ཚར་རོ། འོ་དེ་འདྲ་སོང་ད་གང་ལྟར་ད་ཙི་ལ་དེ་ཚོ་ཚང་མ་གནད་འགག་འདྲ་བོ་ཅིག་ཆགས་ཀྱི། ད་ཡིན་ན་གནད་འགག་ཆགས་པ་ནང་ལྟར་གྱི་ད་ག་འདྲ་འདྲ་བོ་ཅིག་ཆགས་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཁོ་ད་ཡུཀ་རེན་གྱི་དེ་རེད། ད་ཅིག་དཀའ་ངལ་དང་གནད་དོན་ཚོ་ལ་གཞིགས་བྱས་ཨ་ནི་སྟོབས་ཆེན་རྒྱལ་ཁབ་ཚོ་ཕར་ཚུར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོ་ཚོ་གི་བསམ་བློ་ཞེ་དྲག་བཏང་གི་མ་རེད། ད་གང་ལྟར་སོ་སོ་ལ་ཁེ་བཟང་ག་རེ་ཡོད་འདུག་ཨ་ནི་སོ་སོ་ལ་གང་ལྟར་ཅིག་ཕེ་ཟ་ཡ་ཅིག་ག་རེ་ལག་དེ་མ་གཏོགས་བསམ་བློ་བཏང་གི་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ཅིག་གྱོང་རག་མཁན་ཡུཀ་རེན་ཆགས་ཀྱི་རེད་བ། འོ་ད་དེ་འདྲ་མ་ཆགས་ཀྱི་ཆེད་དུ་ད་གང་ལྟར་ད་ད་ལྟ་ཚེ་ལ་ཅིག་བྱེད་ཐུབ་ན་ཞེ་པོ་ཅིག་གང་ལྟར་ཁྱད་པར་ཡོད། ད་ད་དུང་བྱས་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་གང་ལྟར་ཨ་རི་ག་རེ་བྱེད་ན་མ་བྱེད་ན་ད་གང་ལྟར་འགན་གཙོ་བོ་དེ་ཡུ་རོབ་ཀྱིས་འཁུར་དགོས་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་ཡིན་ན་འཁུར་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་ནི་དེ་ཉིན་དཔེར་ན་ག་ཟེར་དེ། ད་ཡུཀ་རེན་དཔེར་ན་ས་ཁུལ་ཌོན་བྷ་སི་ཚང་མ་ཕར་ར་ཤི་ཡའི་དམག་མི་ལ་ཤོར་ཚར་རྗེས་ནི་དེ་ནི་ཡང་པུ་ཏིན་གྱིས་མཚམས་བཞག་གི་རེད་ད། ད་དེ་ནི་གྲོས་བསྡུར་བྱས་པ་ན་ད་ཡང་གྲོས་བསྡུར་བྱས་སྐབས་སུ་ད་འགྲིག་ཤག་ང་ཚོ་ལ་ཌོན་བྷ་སི་ཚང་མ་རག་སོང་། ཨ་ནི་ད་གས་དགོས་ཡ་མི་འདུག་ལབ་འདི་རེད་ཤག་ཕལ་ཆེར་བཞག་མདོག་ཁ་པོ་མ་རེད། ཡང་ཆ་རྐྱེན་གཞན་མ་དེ་བསྟན་སྲིད་རེད་བ། ཨ་ནི་ཆ་རྐྱེན་མ་བསྟན་པར་ཡང་འགོ་ནས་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 སླེབས་སྲིད་རེད་བ། འོ་དེ་འདྲ་སོང་ད་གང་ད་ལྟ་ཚེ་ལ་ད་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ཁ་སང་དོ་རིང་འགོ་བཙུགས་བྱས་ད་ར་ཤི་ཡ་དང་ད་ཅིག་ཨ་རི་གཉིས་བར་ལ་རྡུལ་ཕྲན་མཚོན་ཆ་ཅིག་འགྲན་བསྡུར་བཏང་སྟེ་ཞེ་པོ་སླེབས་སོང་ང་། དཔེར་ན་ཁ་སང་ཚེས་5་གི་ཉིན་སོགས་ལ་ཨ་ནི་ཨ་རི་གིས་འདིར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་ཅིག་ཚོད་ལྟ་བྱས་འདུག་ཨ་ནི་ཨ་རི་ཚོད་ལྟ་མ་བྱས་སྔོན་ལ་ར་ཤི་ཡ་ད་གཉིས་དེ་བྱས་ཚར་བ། ཨ་ནི་དེ་གི་རྗེས་ད་ཁ་སང་པུ་ཏིན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་གྲ་སྒྲིག་བྱེད་ཀྱི་བཀའ་བཏང་འདུག་འོ་དེ་འདྲ་སོང་ད། དེའི་སྐབས་ད་འགྱུར་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཚེས་5་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་གང་ལྟར་མ་འོངས་པ་ད་གང་ལྟར་སྲིད་འཛིན་ཊམ་ཁོ་རང་གང་ལྟར་འགན་འདྲ་ཅིག་ཁུར་བྱས་ཨ་ནི་རྒྱ་མི་དང་ར་ཤི་ཡ་ཁོ་ཚོ་གསུམ་བར་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ཉུང་རུ་བཏང་ཨ་ནི་ང་ཚོ་དབྱིན་ཇི་སྐད་ལ་སོང་ན་ཌི་ནིའུ་ཀི་ལི་ཡ་རི་ཛེ་ཤན་ལབ་རེད་བ། ད་གང་ལྟར་རྡུལ་ཕྲན་མཚོན་ཆ་ཚོ་ཚོད་ལྟ་བྱས་ཉུང་རུ་བཏང་གང་ལྟར་ཁོ་རང་གིས་ད་ཅིག་ཐབས་ཤེས་བྱེད་ཡིན་ལབ་རེད། འོ་དེར་སོང་ད་གང་ལྟར་རྡོག་རྡོག་སྲིད་འཛིན་ཊམ་གྱིས་ད་རྡོག་རྡོག་ག་རེ་མི་ཞེ་དྲག་གསལ་བོ་ཟིན་མི་འདུག་ཁ་སང་དུ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་འགོ་བཙུགས་དགོས་ལབ་མཁན་དེ་དང་པོ་སྲིད་འཛིན་ཊམ་ལབ་རེད། ཨ་ནི་དེའི་རྗེས་ལ་ཡང་ད་ལྟའི་ཆར་ར་ཤི་ཡ་དང་རྒྱ་ནག་མཉམ་དུ་གང་ལྟར་ད་ཅིག་འབྲེལ་བ་བྱས་ཀྱང་དེ་ཚོ་ཅིག་ཉུང་རུ་བཏང་ཡང་དེ་ཚོ་གང་ལྟར་ཚོད་ལྟ་བྱེད་ཚོ་ད་ཅིག་བཀག་ཡ་དེ་འདྲའི་གང་ལྟར་བའི་སྐད་ཆ་ཅིག་བཤད་དེ་ནི་འདི་བཤད་པ་ནང་ལྟར་གྱི་ཁོ་གཉིས་ཀྱིས་ད་དེ་གང་ལ་རྒྱབ་སྐྱོར་ལ་ཡང་མཉམ་རུབ་ཀྱི་ལས་ཀ་ག་ཚོད་འདྲ་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ནས། འོ་ལགས་སོ། ད་སྤྱིར་བཏང་དེ་རིང་ད་ལྟ་འདི་ལ་ཁ་ད་དུང་ད་ལྟ་ད་གནད་དོན་ཁ་ཤས་སྒང་ལ་སྐད་ཆ་བཤད་འདུག་དེ་ཡིན་ན་ད་ཁོ་དེ་རིང་ཡང་ཏིག་ཙམ་ད་དམག་ས་དང་འབྲེལ་བའི་ཐོག་ནས་ཏིག་ཙམ་མང་པོ་བཤད་པ་ཏིག་ཙམ་རིང་དྲགས་ཉེན་འདྲ་བོ་ཅིག་ཆགས་སོང་། འོ་དེ་འདྲ་སོང་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་ག་ལ་ད་དེ་འདི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ངས་དེ་ད་སང་ཉིན་གནངས་ཉིན་མུ་མཐུད་གང་ད་བརྙན་ཐུང་ཅིག་བཟོས། འོ་དེ་འདྲ་སོང་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།